ག་འདྲས་མ། འདི་ཕྱེད་ཀ་བོད་རིགས་བྱས། འདི་ཕྱེད་ཀ་ཕྱི་རྒྱལ་གྱི་རྒྱ་ཆེ་ཚོས། ངུས་ལ་ད། མིག་འདི་སྔོན་པོ་བྱས། མིག་འདི་ནག་པོ་བྱས། འོ་འདྲས་ཐེ་འོང་འགྲོ་ད། སྤུ་གུ་ཡང་གཉིས་ཀྱི་མི་འདེད་ཀྱི་རོལ། ཞོ་ཡི་ཆེ་ནག་པོ་སོན་ཏེ་ཞོ་ཡི་ཆེ་དཀར་པོ་སོན་ཏེ་འགམ་བྱས། འོ་རེད། བས་ཞེན་པོ་ལོག་སྟ། ཨ་ནི་ཨ་ནི་ཇི་ལྟར་ཏག་ཏག་རེད་ད། ཨ་ནི་ཇི་ཡང་འདི་ང་འཇིག་རྟེན་བས་རང་འདི་ཞེན་པོ་བས་ལོག་མི་སོང་། བས་རང་ཞེན་པོ་ལོག་མེད་ཡིན་པ། ཨ་ནི་བསྡད་མེད་འགྲོ། ཨ་ནི་བསྡད་བཞག་འོ། འཇིག་རྟེན་བས་ཞེན་པོ་ལོག་སོང་ཨ་ནི་ཇི་ཉིན་ད། ད་ལྟ་ཞེན་པོ་བས་རང་ལོག་མི་སོང་། ད་ལྟ་ཁྱེད་རང་སྡུག་པོ་ལས་སུ་མྱང་རྒྱུ་དེ་རེད། ད་ལྟ་བ་དོ་སྐྱིད་བྱས་བསྡད་རེད་བ། ད་སྡུག་པོ་དེ་ཁྱེད་རང་རྐུབ་བསྡད་བསྡད་རེད་དེ། བ་ད་མི་འདི་སྲིད། ལོ་གམ་འགྲོ་རྒྱུ་ཡ་འདུག་ག་ད་ཁྱེད། ང་གོ་དུང་འདི་དེབ་འདུག་རེད་ལེབ་ལེབ་དེར་མི་ཤེས་ཡུ་བ་གཡག་ཞེ་དྲག་འདུག་ག་ཡ་ཚོ་ཚོ་མང་པོ་བྱས། གཡག་དང་རྟ་དང་འདི་འདུག་ཡུ་བ། ཨོ་ང་དུ་ཚོ་བསྟན་ཡ་ཡིན། ང་ཡིན་རེད་ཁྱེད་འོ་དུ་བ་བསྟན་ཡ་རེད་མི་ཤེས། ཤེས་གོ་དུང་འདི་ལེབ་འདུག་ཅོ་གྲུ་ཡ་ལེབ་ལེབ་ག་ད་རེད། ངམ་འགྲིག་གི་ཚ། གོ་དུང་མུ་གུ་སྤུ་སོ་སོར་གོན་ཨ་ཡི་བ་ལ་གད་སྙིགས་མང་འབྱོར་གང་གི་གོ་དུང་འདི་ག་ཉམས་ཡོང་རུང་། ཨ་རེད་གོ་དུང་སོ་མང་ད་ད་རང་བ་ཟེར་ན་ཡང་ན། གོ་དུང་ནག་པོ་ཀོ་དེ་པི་མི་ལེ་དུ་བ་ཐག་པ་ཁྲུག་ཁྲུག་ཞེ་དྲག་ཡིན་རྒྱུ་གོན་བྱས། ད་ཀུ་ཅོ་དེ་ཕར་བོ་དང་མི་ངོ་ཚ་བ་ལེན་པ། བྱས་ཙང་བ་ཡ་ཡོད་མ་རེད་ཡིན་ས། དེ་འདྲ་མི་སྤུ་ལོ་ཆུང་ཆུང་འདི་གོན་ཡག་སོ་དེ་དུ་བ་ཐག་པའི་སོ་ར་འདི་ཁྲུག་ཁྲུག་ལུང་པ་གང་། ང་ལོ་ཆུང་ཆུང་རུང་། ངོ་བསྟན་འཛིན་ཡང་འདི་ད་ཚོན་ལྡན་གོན་ཡག་སོ་འདི། ཁོང་ཚོའི་སོ་ར་འདི་བ་གོན་ནས་ཡིན་འགྲོ། ད་འོ་དེ་ཕ་པི་ཡང་གོ་དུང་པོ་སོ་སོ་ཚུར་གོན་རྒྱུ། ལོ་གམ་འགྲོ་རྒྱུ་ཡ་འདུག་ག་ད་ཁྱེར། ལོ་དྲུག་ག་ཕྱིན་ཡ་མ་ཡོང་ཤེས་ཤེས་དེང་གི་མི། ཨ་ད་ལོ་འགྲོ་ད་ད་ལོ་འགྲོ་ད། སྤུ་གུ་ཆུང་ཆུང་འདི་ལི་དེ་བས་སོ་ཆུ་རྙོག་དྲ་སོ་བཤད་ཅིག་ཨ་ཁྲིད་བ་ཅོ་ཡོད་དུས་སུ་ཡ་མ་གྲུབ་བྱས་ཨ་ང་ཡ་ཨ་མ་ད་ལོ་ཤོག་ད་ལོ་ཤོག་ལབ་བྱས། ཅོ་གྲུབ་ད་ངས་ཉེ་ལོ་གསུམ་གྲུབ་ད། དེ་ཞོག་ཁོག་སོ་ས་ཆ་ཞོག་ཁོག་འདྲ་ཞིག་འོ་དེ་ཟ་ད་ལེ་ཧུ་ད། དེ་ཟ་ཡག་དང་འདི་ལ་དགའ་པོ་ཡོད་རེད། ཟ་ཡག་དང་ཉལ་ཡག་ལ་དགའ་པོ་ཡོད་རེད། ལས་ཀ་བྱེད་ཡག་སོ་འདི་དགའ་པོ་ཞེ་དྲག་ཡོད་མ་རེད། བྱས་ཙང་ཞོག་ཁོག་བུ་ལོ་འདི་ཆགས་པ་ཡིན་པ་གུ་ཅོ་ལས་སུ་མི་སྐྱོ་ཙང་། ང་ཨོ་ཙེ་ཨ་ཅག་ཞིམ་པའི་དུས་སུ་བསམ་ན། སོ་སོའི་རྟེན་སོ་སོ་ཨོ་ཙེ་འཐུང་གི་ཡོད། མིའི་རྟེན་ནི་དེ་འདྲ་མ་རེད། འོ་ད། ང་ལས་ཟ་འོས་ད་མ། ཡང་སོ། ངས་མི་དུང་པའི་བའི་སྐད་དུ་ཉན་མི། ཤེས་སོང་ད་དུང་པའི། ཅོག་ལས་དུས་ཚོད་ང་བའི་ཁ་བ་སྐྱོ་མ་ཚ་དེ་འོ་ཧོ་ད་ར། ཨ་བྱ་མོའི་ཁ་པར་ལི། ཨ། བྱ་མོའི་ཁ་པར་ལི། བྱ་མོའི་ཁ་པར་ལི་ནི་སྐད་བཤད་ས་བཤད་ཐག་བཅད་ས་བཅད་ད་ད་རེད་དེ་ཁྱོད་ངས་ཁ་བ་སྐྱོ་དེ་ཟེར། ཞིང་བདག་འོད་ཟེར་ཡར་བཞག་ཡོད་མ་རེད་པ། ད་ལོག་ཏུ་མི་ཤོག་བསྟན་འཛིན་ཨ་མའི་གྲོགས་པོར་ལྟ་དགོངས་དག་བསྟན་འཛིན་ཨ་མའི་གྲོགས་པོ་ཡིན་ནའི་པ་ཕ་དང་ཨ་མ་ཡོད་རེད་ལབ་ནས། ལོ་གྲུང་འདུག་གང་བོ་འགྲོ་ཅི་ཡིན། ལོ་གྲོགས་བསྟན་འཛིན་ཨ་མའི་གང་ཟག་གྲོགས་ཁོ་ཐག་ཁ་ཐག་བྱས་ཟེར་ཡ་མི་འདུག་ཁོ་ཐོག་ཤི་ཤི་ར་ཅི། ད་རྒྱབ་ཅི་ཟེར་ནི་ད་འདུག་ལྟོ་དངོས་གནས་ཟེར་དུས་གྲོད་ཁོག་རྒྱགས་པ། རྒྱགས་རྒྱགས་ན་ན་ཟ་བ་མ་རེད་ནི་ཆུ་ཚོད་དྲུག་གི་ཉིན་རེད། ཨ་མའི་ཅི་ཅི་དུབ་ཤ་རེད་ཟེར་འདི་ཤི་ཡི། རེད་ནི་རེད། སི་སི་ཞེས་ཟས་མེད་པའི་སུ་ཅི་འདུག་མུ་ད་ད་ས་རུ་འདྲེ། ཨ་མདོ་དེ་ཚོ་ལྟོ་འགྲོ་ཡ་མ་རེད་ཟེར་ཟ་ཡ་སུ་སུ་ཟེར། ད་སེམས་མེད་སེམས་མེད་མི་འདུག་ སི་པན་སྐམ་གྱོན་ད་ནི་ཚ་པོ་དེ་ཕར་བྱ་དེ་འདུག་ད་གེ་ཤ་ཡོད་པས་གེ་ཤ་མེད། གེ་ཤ་མེད་ང་། ད་དེ་སིམ་འགྲོ་ཅིག་སྐུ་ཅིག་ཉེ་ལོ་མེད་ད། གེ་ཤ་མེད་ང་མ་ཀོང་གིན་ད་དེ། ཉིན་ཚེ་པར་པ་ཡིན་ནི་པར་ཤོད། ཨ་སེ་འདའ་ལོ་ད། ཨ་ཧོང་། པར་འདི་ཀོང་ངོ་ཐོག་ཐོན། མི་ལ་པགས་ཆས་ཅིག་ཟེར་རེད། དེ་འདྲས་མ། དེ་ཆེ་གི་བོད་རིགས་བྱས། དེ་ཆེ་གི་ཕྱི་རྒྱལ་ཅིག་གི་ཅི་ཚོད། ཁྱོད་མི་གཞན་དག་བསམ་དང་བཞིན། དེ་པེ་ཅིན་འོ་དེ་འདྲས་མི་ཤོད་པེ་ཅིན་སྒུག་ཡོད་ཀྱི་མ་རེད། དེ་འདྲས་མ། དེ་ཆེ་གི་བོད་རིགས་བྱས། དེ་ཆེ་གི་ཕྱི་རྒྱལ་ཅིག་གི་ཅི་ཚོད། ངུ་ཡི་ལ་ད། མིག་དེ་སྔོན་པོ་བྱས། མིག་དེ་ནག་པོ་བྱས། འོ་འདྲས་ཐེ་འོང་འགྲོ་ད། སྤུ་གུ་ཡང་གཉིས་ཀྱི་མི་འདེད་ཀྱི་རོལ། ཤོ་ཡི་ཆེ་ནག་པོ་སོན་ཏེ་ཤོ་ཡི་ཆེ་དཀར་པོ་ཅི་འགྲོ་ཡོད། མི་ཡོད་ཆེ་དེ་མི་སོན་ཏེ། ད་ཞོག་ཁོག་སི་པན་མ་རྒྱོག་ནི་ཟས་ཚ་འགྲོ་ཞིག་སི་པན་རྒྱོག་གོ་མི་འདུག་ཟས་ཏིག་ཚ་གི། འདམ་སི་པན་ཞུགས་ཏེ་འབུམ་ད་ད་གི། ཞོག་ཁོག་ངས་ཟས། ཞོག་ཁོག་དང་མཉམ་དུ་བྱུང་མ་སོང་། ཞུགས་ཏེ་འགམ་བྱས། ཨོ་རེད། དཔེ་ཞིམ་པོ་ལོས་ད། ཨ་ནི་ཇི་ད་ཏག་ཏག་རེད་ད། ཨ་ནི་ཇི་ཡང་འདི་ང་འཇིག་རྟེན་དཔེ་རང་འདི་ཞིམ་པོ་དཔེ་ལོ་མི་སོང་། དཔེ་རང་ཞིམ་པོ་ལོ་མེད་ཡིན་པ། ཨ་ནི་བསྡད་མེད་འགྲོ། ཨ་ནི་བསྡད་བཞག་འོང་། འཇིག་རྟེན་དཔེ་ཞིམ་པོ་ལོ་སོང་ཨ་ནི་ཇི་ཉིན་ད། ད་འདི་ཞིམ་པོ་རང་ལོ་མི་སོང་། ད་འདི་ཁྱེད་རང་སྡུག་པོ་ལས་སུ་མྱང་རྒྱུ་དེ་རེད། ད་འདི་བ་དོ་སྐྱིད་བྱས་དེ་རེད་བ། ད་སྡུག་པོ་དེ་ཁྱེད་རང་རྐུབ་དེ་དེ་རེད་དེ། བ་ད་འདི་སི་སྡུག་མྱང་རོགས་ཅན་སང་མི་འདུག་ཨེ་ནི། མྱང་རོགས་ཅན་སང་མི་འདུག་ཨ་ནི། དེ་ལས་བསྐོས་ཤག་ཕི་ནས་ཚུར། ང་སྡུག་པོ་མྱང་ཡ་འདི་ཉེས་མི་སྡུག་ཅག་ཞིག་བྱས་པས་ཟེར་བྱས། ལས་སྡུག་ཅག་ཀྱང་ཉེས་མི་ཡིན་པ། པི་ཀོ་ཡོད་སྡུག་མྱང་གོ་རང་བྱས་ཡ་ཡོད། པི་ཀོ་ཡོད་རྒྱུ་རེད་ད། པི་ཀོ་ཆེན་པོ་ར་ཞིག་ཡ། དེ་རེད་པི་ཀོ་ལས་དེ་སྡུག་མྱང་ཡོད། མི་སྐྱིད་པོ་བྱས། མི་ཚེ་མགོ་དེ་སྐྱིད་ཞིབ་ཞིབ་བྱེད་ངེས་འདུག་སྡུག་པོ་རྐུབ་དེ་མྱང་གི་རེད། མི་ཚོ་མི་ཚེ་མགོ་དེ་སྡུག་པོ་མྱང་དཀའ་ལས་རྒྱོ་བྱེད་ངེས་འདུག་ཨ་རྐུབ་ཏུ་བ་མ་མ་ལི་དེ་སྐྱིད་ཅིག་རེད། ཁ་ཤས་སྡུག་པོ་རྒྱབ་ཅིག་མྱང་བྱས་མེད་ཅིག་ཉན་དེ་འདུག་དང་དེ་བས། ང་མི་དེ། སྐྱིད་ཤང་ཅིག་བསྡད་ས་སྡུག་པོ་དང་དཀའ་ལས་མཉམ་དུ་རྒྱོ་ཡོད་ད། ཧ་རི་ལབ་ད་ཚོ་ཤི་ས་ང་ཚ་ཚོ་ལབ། ཉི་ཐང་ན་ནས་དབང་ཆེ་ཤོས་བྱས། ཤེས་ཞེ་དྲག་ཡོད་མ་རེད་པ། དེ་ཡང་ང་དབང་ཆེ་ཤོས་གཅིག་ཙི་མ་ཤོད་ཨ། གང་གོ་ལག་རྟགས་རྒྱང་རུ་དུ་མཐོ་དབང་ཆེ་ཤོས་ས། རེད་ལག་རྟགས་ལག་རྟགས་བཤད་གོ་དོན་ཁྱོད་རྩེ་གྲ་རེད།